བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་12་དང་ཕྱི་ལོ་2020་ལོའི་ཟླ་བ་བདུན་པའི་ཚེས་2། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། བདམས་ཐོན་བྱུང་བའི་ལས་བྱེད་འདེམས་ལྷན་གྱི་ཚོགས་མི་ཆོས་དབྱིངས་དོན་གྲུབ་ལགས་ཀྱིས་ལས་འཁུར་དམ་བཅའ་ཕུལ་བའི་སྐོར་དང་། བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་རྐང་བྲོ་གླུ་གཞས་འགྲན་བསྡུར་དེ་བཞིན་ལེགས་པར་གྲུབ་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་བཀའ་དྲིན་རྗེས་དྲན་གྱི་བགྲོ་གླེང་ལས་རིམ་ཞིག་སུད་སི་དོན་ཁང་ནས་གོ་སྒྲིག་ཞུ་གཏན་འཁེལ་བའི་སྐོར། སླར་ཡང་སུད་སི་ནས་བོད་མི་བཞི་ཡིས་བོད་དོན་གོམ་བགྲོད་ལས་འགུལ་སྤེལ་ཏེ། རྒྱལ་ཚོགས་ནས་རྒྱ་ནག་གཞུང་ལ་ནད་ཡམས་ཁྱབ་གདལ་འོག་མི་གྲངས་ལས་ཚེ་སྲོག་ཤོར་བའི་འགན་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་འགན་འཁུར་བཅུག་དགོས་པའི་ཞུ་གཏུག་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་བདུན་པའི་ཚེས་1་རེས་གཟའ་ལྷག་པ་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གི་དྲུང་དུ་བདམས་ཐོན་བྱུང་བའི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་ཆོས་དབྱིངས་དོན་གྲུབ་ལགས་ཀྱིས་ལས་འཁུར་དམ་བཅའ་ཕུལ་ཡོད་པ་རེད། དམ་འབུལ་མཛད་སྒོ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་བདམས་ཐོན་བྱུང་བའི་འདེམས་ལྷན་ཚོགས་མི། ད་ག་ནང་བཞིན་སྐུ་མགྲོན་རྣམ་པ་བཅས་ཚང་འཛོམས་ཀྱིས་ཁྲིམས་ཞིབ་པ་ཆེ་བའི་དྲུང་དུ་ཆོས་དབྱིངས་དོན་གྲུབ་ལགས་ཀྱིས་ལས་འཁུར་དམ་བཅའ་འབུལ་བཞེས་དང་དམ་འབུལ་མ་དེབ་ཏུ་མཚན་རྟགས་བཀོད་ཡོད་པ་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི། ལས་བྱེད་འདེམས་བསྐོ་ལྷན་ཁང་གི། ཚོགས་མིའི་ལས་འཁུར། ཚོགས་མིའི་ལས་འཁུར། ཞུ་སྒོ་མཐའ་དག། ཞུ་སྒོ་མཐའ་དག། བཅའ་ཁྲིམས་ཀྱི་དགོངས་དོན། བཅའ་ཁྲིམས་ཀྱི་དགོངས་དོན། འགལ་མེད་ཐོག། འགལ་མེད་ཐོག། རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ། དྲང་བདེན་ལྷག་བསམ། ཟོལ་མེད་ཀྱི་སྒོ་ནས། ཟོལ་མེད་ཀྱི་སྒོ་ནས། རང་ནུས། རང་ནུས། གང་ཐེག་ཞུ་རྒྱུའི། གང་ཐེག་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཕྱི་ལོ་2020་ལོ་དེ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ལོར་སྲུང་བརྩི་ཞུ་རྒྱུའི་བཀོད་ཁྱབ་དགོངས་དོན་ལྟར། རྒྱལ་བའི་བཀའ་དྲིན་རྗེས་དྲན་དང་སྐུའི་འཁྲུངས་སྐར་བསུ་བའི་རྟེན་འབྲེལ་མཚོན་ཕྱིར་བོད་ཀྱི་ཟློས་གར་ཚོགས་པས་ཁ་སང་རེས་གཟའ་ལྷག་པའི་ཉིན་དགོང་མོར་དབྱར་སྐྱིད་རྐང་བྲོ་གླུ་གཞས་འགྲན་བསྡུར་དེ་བཞིན་འདི་ག་བོད་ཀྱི་བརྙན་འཕྲིན་ཚན་པའི་ངོ་དེབ་བརྒྱུད་ཐད་གཏོང་ཞུས་ཡོད་པ་རེད། འདི་ལོར་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་ཆོས་དབྱངས་ཕྱོགས་བསྡོམས་རྒྱལ་ཁ་དེ་བཞིན་རྔོན་པའི་རུ་ཁག་ལ་ཐོབ་ཡོད་པ་དང་། རྔོན་པའི་རུ་ཁག་གི་འཁྲབ་སྟོན་པ་ཉི་མ་དོན་གྲུབ་ལགས་ཀྱིས་མྱོང་ཚོར་དང་འབྲེལ་སྐོར་གསུངས་གསལ། སྤྱིར་བཏང་ང་ཚོའི་རུ་ཁག་འདི་ག་འདྲ་རེད་ཞེས་བགོ་བཤའ་རྒྱག་དགོས་རེད་ཟེར་ན། ཨ་ནི་ལོ་གསུམ་གསུམ་བསྡད་ཡོད་རེད། ད་ལོའི་ལོ་དང་པོ་དེ་རེད། ད་ལོ་ཡོང་རྒྱུ་བསྡད་པ་གཉིས་ལྷག་བསྡད་ཡོད་རེད། ཨ་ནི་ང་འདྲ་བོ་ཆ་བཞག་ན་ལོ་སྔོན་མ་དེ་ཨ་ནི་རྒྱ་ལུ་རུ་ཁག་ཡིན། ལོ་གསུམ་ཤོར་སོང་། ཡིན་ནའི་ཤོར་བའི་ཚོར་བ་དང་ཨ་ནི་ད་ལྟ་ཐོབ་པའི་དགའ་ཚོར་དེ་འདུག་ཨ་ནི་ད་ལན་ང་ཚོའི་ད་རྐྱང་གཞས་དེ་སྤྱིར་བཏང་བརྩེ་དུང་སྒང་ལ་རེད། ཡིན་པ་ཡིན་ནའི་ངའི་གི་ད་ང་རང་ངོས་ནས་ཐབས་ཤེས་གང་ཡོང་བྱས་ནས་ད་ཅིག་སོ་སོ་ངོས་ནས་ཡག་ཤོས་དེ་བྱས་པ་ཡིན། དེ་གཞིར་བཟུང་གིས་ད་འབྲས་བུ་ཞིག་སྨིན་པའི་གྲུབ་འབྲས་ཤིག་ཐོན་སོང་། དེ་ལས་དགའ་ཚོར་ཆེ་བ་ཞིག་ནི་ང་ཚོའི་ཟློས་གར་འཁྲབ་སྟོན་དེ་ཨ་ནི་ཧ་ལས་པའི་ཡག་པོ་བྱུང་སོང་བསམ་གྱི་འདུག་རུ་ཁག་གཉིས་ཀ་གིས་ཨ་ནི་དཀའ་ལས་ཤུགས་ཆེན་པོ་བསྐྱོན་བྱས་ཨ་ནི་དངོས་གནས་ཁོ་རང་མི་མང་ལ་ཡང་ད་ག་ལབ་དགོས་རེད། གཟིགས་མོ་ཆེན་པོ་ཡོང་བ་དང་ཨ་ནི་ང་ཚོ་འཁྲབ་མཁན་ཅིག་ཡིན་པ་ཡིན་ནའི་ཨ་ནི་སོ་སོ་ནི་དགའ་ཚོར་ངང་ནས་འཁྲབ་པ་བྱུང་སོང་། འོ་འདུག་སེ་ཞུ་ཡིན། ཐུགས་རྗེ་གནང་། གཞན་ཡང་རྒྱ་ལུ་རུ་ཁག་གི་རུ་དཔོན་ཡོན་ཏན་ལགས་ཀྱིས་མ་འོངས་བརྗོད་གཞི་འདེམས་ཕྱོགས་སྐོར་ཡང་གསུངས་སོང་། ད་ད་ལྟའི་ང་ཚོ་ང་ཐོབ་ཀྱི་རེད་བསམ་ཟེར་སེམས་པ་ནང་བསམ་མེད། ད་ང་རང་གི་ནི་གཞས་བཞི་ཀ་ཐོབ་པས་ད་དེ་འདྲའི་གི་འདི་བྱེད་མེད། ཨེགས་པེག་བྱེད་མེད་ར། གཞས་བཞི་ཀ་ཤོར་གི་རེད་ད་བསམ་མ་སོང་། ཡིན་ནའི་ངའི་འཁྲབ་གཞས་གཉིས་ད་ངས་100%ཐམ་པ་ངས་ཐོབ་ཀྱི་ཡིན་ཤག་བརྩི་གི། ག་ལ་ན་ང་ཚོ་གི་ད་ལྟ་འཁྲབ་གཞས་གཉིས་དེ་གཉིས་ཀྱི་འཁྲབ་གཞས་གཅིག་འདི་ད་དཔེ་སྲོལ་རྒྱུན་རང་གི་ཡིན། སྲོལ་རྒྱུན་རང་གི་ཡིན། ཨ་ནི་ད་ག་ཡ་མ་གཅིག་ཤོབ་གཅིག་ཐོབ་ན་བྱུང་བ་ཡིན་ར། ཨ་ནི་འདི་བྱེད་དུས་ཕར་ཕྱོགས་དེ་ཡག་པོ་འདོད་ད་འདུག་ཨ་ནི་ད་རྗེས་མ་ང་ཚོ་ད་རྗེས་མ་དབྱར་སྐྱིད་འགྲན་བསྡུར་ལ་ཡ་ད་ག་རེ་བྱེད་དགོས་ལ། དང་པོ་འདི་ང་རང་ཚོ་བརྗོད་གཞི་རེད་ཤག་བརྗོད་གཞི་ཡག་པོ་དགོས་འདུག་རྐྱང་གཞས་ཡིན་ནི་རེད། མཉམ་གཞས་ཡིན་ནི་རེད། དུས་ཚོད་ལ་དཔག་པའི་བརྗོད་གཞི་ཏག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 ་རུ་དགོས་འདུག་རུ་མཐོང་སོང་། ཨ་ནི་རྐྱང་གཞས་ད་ང་ཚོ་བརྗོད་གཞི་ཡག་པོ་ན་ཚ་འདི་ག་ར། ཨ་ནི་ད་མཉམ་གཞས་ཡིན་ནི་རེད། ང་ཚོ་ད་བརྗོད་གཞི་དེ་ཡག་པོ་དགོས་འདུག་དུས་ཚོད་ལ་དཔག་པའི་བརྗོད་གཞི་ཞིག་དགོས་ར། འདི་རང་། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིར་དབྱར་སྐྱིད་ཆོས་དབྱངས་དེ་བཞིན་ལེགས་པར་གྲུབ་པ་དང་འཁྲབ་སྟོན་པ་ཡོངས་ལ་བསྔགས་བརྗོད་དང་སྦྲགས། ད་ཆ་ཛ་དྲག་གི་དུས་སྐབས་འདིར་སེམས་ཁམས་ལ་དགའ་སྤྲོ་འཕེལ་སླད། དབྱར་སྐྱིད་དེ་བཞིན་རྒྱ་ཆེའི་མང་ཚོགས་ནས་ཐད་གཏོང་བརྒྱུད་གཟིགས་ཐུབ་ཡོད་པ་སོགས་ཀྱི་གསུང་བཤད་གནང་སོང་། ལས་ནམ་རྒྱུན་འགྲོ་སྟངས་བྱས་པ་ཡིན་ན་དབྱར་སྐྱིད་དེ་གསང་བ་ཞེ་པོ་བྱས་བརྙན་ཐུང་བཟོས་ཅིག་བཙོང་གི་ཡོད་རེད། དེ་ནས་ད་ལན་ང་ཚོའི་ཐག་གཅོད་འདི་ལ་ཨ་ནི་ད་ནད་ཡམས་འདི་རྐྱེན་གྱིས་ཨ་ནི་མི་མང་པོ་ཞེ་པོ་ཅིག་ནང་ལ་བཞུགས་ཡོད་ཙང་ཨ་ནི་སེམས་ཁམས་ཐོག་ནས་ཡིན་པ་ཡིན་ན་ཡང་ཏོག་ཙམ་མ་སྐྱིད་པ་དང་བུ་སུ་ཐོགས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ལོ་ལྟར་བཞིན་འདི་དབྱར་སྐྱིད་ཀྱི་བརྙན་ཐུང་འདི་ག་དུས་ཐོན་གྱི་རེད་ཞེས་བྱས་སྒུག་བསྡད་མ་དགོས་པའི་ཐོག་ནས་ཐད་ཀར་རྒྱང་སྲིང་བྱས་པ་ཡིན་ན་རྣམ་པ་ཚོར་སྤྲོ་བོ་ཡོང་གི་རེད་བསམ་པའི་ཐོག་ནས་ང་ཚོས་དེ་བྱས་བཞག་པ་གཞིར་བཟུང་ཕལ་ཆེར་ཡིན་ས་རེད། ད་ནི་དེ་གཟིགས་མཁན་ནམ་རྒྱུན་ཡིན་ན་ང་ཚོའི་བོད་ཀྱི་བརྙན་འཕྲིན་འདི་ཐད་ཀར་རྒྱང་སྲིང་བྱས་པའི་སྐབས་མི་300 500 600 700 དེ་འདྲ་ཡོང་གི་ཡོད་རེད། ད་ལན་ཕལ་ཆེར་2000་ཀྱི་ཐད་ཀར་རྒྱང་སྲིང་དེ་འདྲ་བྱུང་ཤག་སྤྱིར་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་ནི་ལོ་རབས་60་སྨད་ཙམ་ནས་འགོ་འཛུགས་ཞུས་ཏེ་བྲོ་པ་རྒན་གཞོན་བར་མ་གསུམ་གྱི་རྣམ་དཔྱོད་ཀྱི་རྩལ་སྟོན་སའི་གར་སྟེགས་ཤིག་ཡིན་པ་མ་ཟད། སྲོལ་རྒྱུན་བོད་ཀྱི་ཡུལ་ལུང་ཁག་གི་རྐང་བྲོ་གླུ་གཞས་འཁྲབ་སྲོལ་བཅས་ལ་ཉམས་ཞིབ་དང་དཔྱད་བསྡུར་གནང་སྟེ་རྒྱ་གླུ་རུ་ཁག་དང་སྨྱོན་པ་རུ་ཁག་བར་རྟིང་རྩོད་ཀྱི་འགྲན་བསྡུར་གནང་གི་ཡོད་པ་རེད། ཐེངས་འདིར་ས་གནས་འབྲེལ་ཡོད་གཞུང་གི་བཀོད་ཁྱབ་ལམ་སྟོན་བཞིན་འདི་ལོའི་དབྱར་སྐྱིད་ཆོས་དབྱངས་ལེགས་པར་གྲུབ་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཕྱི་ལོ་2020་ལོ་དེ་བཞིན་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པར། ཟླ་བ་འདིའི་ཚེས་5་ཉིན་སུད་སི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་འདི་ག་བོད་ཀྱི་བརྙན་འཕྲིན་ཚན་པའི་ངོ་དེབ་བརྒྱུད་རྒྱལ་བའི་བཀའ་དྲིན་རྗེས་དྲན་དུ་དྲ་རྒྱ་བརྒྱུད་སྤྱི་ཚོགས་དང་ཚོར་ཤེས། སིའི་ཤེས་ཡོན་སློབ་གསོ་སྐོར་བགྲོ་གླེང་ཐེངས་གཉིས་པ་གོ་སྒྲིག་ཞུ་གཏན་འཁེལ་ཡོད་པ་རེད། དེ་ཡང་བགྲོ་གླེང་ཞུ་ཡུལ་ནི་ཨེ་མོ་རི་བྱམས་བརྩེ་ལྟེ་གནས་ཁང་གི་འཛིན་སྐྱོང་འགན་འཛིན་འབུམ་རམས་པ་བློ་བཟང་བསྟན་འཛིན་ནི་ཀི་ལགས་ཡིན་པ་དང་། ཐད་གཏོང་གནང་དུས་ནི་རྒྱ་གར་གྱི་ཕྱི་དྲོ་ཆུ་ཚོད་7་པ་ནས་8་པ་བར་དང་། སུད་སི་ནང་ཕྱི་དྲོ་ཆུ་ཚོད་3་དང་ཕྱེད་ཀ་ནས་4་དང་ཕྱེད་ཀ་བར། ད་ག་ནང་བཞིན་ནིའུ་ཡོག་ཏུ་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་ནས་10་དང་ཕྱེད་ཀ་བར་ཡིན་པ་རེད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་44་པ་འགོ་འཛུགས་དང་བསྟུན། སུད་སིར་གནས་སྡོད་བོད་མི་བཞི་ཡིས་སུད་སིའི་རྒྱལ་ས་བྷརན་ནས་གྲོང་ཁྱེར་ཇི་ནི་ཝར་བདུན་ཕྲག་གཅིག་གི་རིང་བོད་དོན་ཞི་བའི་གོམ་བགྲོད་ལས་འགུལ་སྤེལ་བ་དེ་ཡོངས་སུ་ལེགས་པར་གྲུབ་འདུག་དེ་ཡང་རྒྱ་ནག་གཞུང་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པ་དེ་དག་རྒྱལ་སྤྱིའི་ཁྲོད་གོ་རྟོགས་སྤེལ་ཐབས་སླད་སུད་སི་ནས་ཡིན་པའི་བོད་མི་བློ་བཟང་དར་རྒྱས་ལགས་དང་རྡོ་རྗེ་དངོས་གྲུབ་ལགས། བསྟན་རྣམ་ལགས། ད་ག་ནང་བཞིན་བཀྲ་ཤིས་རྣམ་རྒྱལ་ལགས་བཅས་ནས་ཉེ་དུས་སྤྱི་ཟླ་6་པའི་ཚེས་25་ཉིན་རྒྱལ་ས་བྷརན་ནས་གོམ་བགྲོད་ལས་འགུལ་འགོ་འཛུགས་གནང་འདུག་ཁོང་རྣམ་པས་ལག་ཏུ་བོད་དང་སུད་སི། རྒྱ་གར་བཅས་ཀྱི་རྒྱལ་དར་ཐོགས་ཏེ། རྒྱལ་ས་བྷརན་ནས་གྲོང་ཁྱེར་ཇི་ནི་ཝར་བར་དུ་ས་གནས་རིམ་པ་སྐོར་སྐྱོད་ཀྱིས་རྒྱ་ནག་གི་ཏོག་དབྱིབས་གཉན་རིམས་ཐོག་མར་ཁྱབ་གདལ་སྐབས་སྦས་གསང་བྱས་པའི་རྐྱེན་གྱིས་རྒྱལ་སྤྱིའི་སྟེང་མི་གྲངས་ཧ་ཅང་མང་པོའི་ཚེ་སྲོག་ཤོར་ཡོད་པ་དང་། ད་ག་ནང་བཞིན་རྒྱ་ནག་གིས་བོད་ས་ཧམ་བཟུང་བྱས་པ་ནས་བཟུང་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཤུགས་ཆེ་བཏང་ཡོད་པ་དང་། ད་ག་ནང་བཞིན་རྒྱ་ནག་གི་ཚོང་ཟོག་བེད་སྤྱོད་མཚམས་འཇོག་དགོས་པ་སོགས་འཁོད་པའི་ལྟེབ་ཤོག་སྐད་ཡིག་ཁག་གསུམ་ནང་བཀོད་ཡོད་པ་དེ་དག་ལམ་བར་དུ་མི་མང་ལ་བཀྲམ་གནང་འདུག་གོམ་བགྲོད་ཀྱི་མཐའ་མར་གྲོང་ཁྱེར་ཇི་ནི་ཝའི་རྒྱལ་ཚོགས་ལས་ཁུངས་མདུན་དུ་འབྱོར་སྐབས། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནས་དོན་གཅོད་འཆི་མེད་རིག་འཛིན་ལགས་གཙོ་བོར་གྱུར་བའི་དོན་ཁང་གི་ལས་བྱེད་བསོད་ནམས་མཐར་ཕྱིན་ལགས། འཕྲིན་ལས་ཆོས་སྐྱིད་ལགས་དང་ཇི་ནི་ཝ་དང་ཝེ་ཌེན་ཝིལ་སོ་སོའི་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་མི་བཅས་ཀྱིས་ཕེབས་བསུ་ཞུས་འདུག་ཕྱོགས་མཚུངས་སུད་སི་དོན་གཅོད་ལས་ཁུངས་ཀྱི་མཐུན་འགྱུར་འོག་གོམ་བགྲོད་པ་རྣམས་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་སྐུ་ཚབ་ལྕམ་སྐུ་མི་ཤེལ་བྷེ་ཤ་ལེད་མཆོག་མཇལ་འཕྲད་ཀྱིས་བོད་དོན་དང་འབྲེལ་ཞུ་སྙན་འབུལ་ལམ་ཞུས་པ་དང་། ཞུ་སྙན་ནང་གཙོ་བོ་རྒྱ་ནག་གཞུང་ལ་བོད་ནང་གི་དངོས་ཡོད་གནས་སྟངས་རྟོག་ཞིབ་སླད་རང་དབང་ཅན་གྱི་མི་སྣར་ཡོང་བཅུག་དགོས་པ་མ་ཟད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་རྒྱ་ནག་ལ་ཕེབས་སྐབས་བོད་ནང་ཕེབས་དགོས་པ། ད་ག་ནང་བཞིན་ཉེ་དུས་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་ཁྱད་མཁས་མི་སྣ་གྲངས་50་ནས་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་བོད་དང་ཧོང་ཀོང་ཤར་ཏུར་ཀི་སི་ཐན་ནང་དུ་འགྲོ་བ་མིའི་ཐོབ་ཐང་ཞན་པོ་ཡོད་པ་དེའི་ཐད་དམིགས་བསལ་ཚོགས་འདུ་བསྐོངས་ཏེ་གནས་ལུགས་རྩད་ཞིབ་བྱེད་དགོས་པའི་རེ་འདུན་བཏོན་པའི་དེའི་ཐད་རྒྱབ་སྐྱོར་དང་སྦྲགས་དེ་ལྟར་གནང་རྒྱུའི་འབོད་སྐུལ་ཞུས་ཡོད་པ་རེད། སྤྱིར་ཟླ་སྔོན་མའི་ནང་རང་ལོ་45་ཅན་སུད་སིར་གནས་སྡོད་ཚེ་རིང་དབང་འདུས་ལགས་ཀྱིས་བོད་དོན་སླད་སུད་སི་ནང་ཁེར་རྐྱང་གོམ་བགྲོད་ལས་འགུལ་ཞིག་ཀྱང་སྤེལ་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།